ཁྱི་རྐང་པ་སྙིང་རྗེ། མེད་ཀི་དེ། ཨོ་དེ་ད་ཡང་ཟ་ཡིན། ང་དེ་བེད་སྤྱོད་གཏོང་གི། འདི་བཟོ་འདི་ཕྱི་རེ་ཕྱི་ནས་རེད། ཨོ་ཚང་མ་ལོ། ད་དེ་རིང་ང་ཚོ་ཧོ་ཀོ་ཅིག་ཟ་ཡིན། དེ་རིང་ང་ཚོ་དེ་ཧོ་ཀོ་ཟ་ཡིན་པ་གྲ་སྒྲིག་ཞིག་ཡོད། དེ་པི་སི་གཏུབ་དེ་ར། ཨ་ནི་དེ་ཧོ་ཀོ་དེ་བཏོན་བྱས་ཡོད། དེ་རའི་སི་ཀུ་ཀར་དེ་ཚ་བོ་བཟོས་ནས་བཞག་ཡོད། ཨ་ནི་པི་སི་གཏུབ་དེ་ར། ཨ་དེ་ཧ་རེ་མ་ཤི་རུམ། ཨོ་ད་ང་གི་པི་ཙི་དེ་གཏུབ་ཚར་ཡིན་ར། ད་པ་ནིར་གཏུབ་དགོས་བསམ་སོང་། ཨ་ནི་པ་ནིར་ད་གི་ཧྥི་རི་ཛར་ལ་བླུགས་བཞག་ཡ། མཁྲེགས་པོ་མཁྲེགས་པོ་བཞག་བཞག་མ་བཏོན་བཞག་ཡ། ད་ཏིས་བཞུར་བཞག་ཨ་ནི་ང་གི་པ་ནིར་ཀི་ལོ་ཕྱེད་ཀ་རེད་ར། ཨ་ནི་འདི་ག་ཧྲིལ་པོ་གཏུབ་པ་ཡིན། ཆུང་ཆུང་ཞིག་ར། ཡོད་རེད། ཉི་མ་ཡིན་བླུགས་ཡོད་རེད། བླུགས་ཡོད་མ་རེད། དྲན་པ་ཅི་ཞིག་ང་ཉི་མ་ཉི་མ། ཨུ་རི་ས་ང་ཚོ་ཟ་རེད། ཡིན་ནི་བླུགས་ཡོད་མ་རེད། ག་ཞིག་ང་དྲན་པ་ཡོད་མི་འདུག་འདི་ད། ཡང་པ་ནིར་སྐྲག་ཤོག་གི་ལན་ཅི་རང་བླུགས་ནས་བཞག་ར་ཅིག་ཆགས་འདུག་ཨ་ནི་ངའི་པ་ནིར་དེ་རིང་པོ་རིང་པོ་གཏུབ་ཡིན་ར། ཨ་ནི་པི་ཙི་ནང་བཞིན་རང་རིང་པོ་རིང་པོ་གཏུབ་ཡིན། ཨོ་ད་ལྟ་པ་ནིར་ང་ཡི་ཚང་གཏུབ་ཚར་ཡིན་ར། ད་ལྟ་ཤ་དོ་ཨ་ནི་ཤ་དེ་གཏུབ་པ་ཡིན། དོག་མ་སྟོན། ཨ་ནི་ཤ་ཡིན་ན་ཁྱོད་ཀྱི་དོག་ལ་ཡག་པོ་ཕུལ་ལ་ཡོད་པ། གཏུབ་པ་ཡིན་ར། དེ་ཁོ་ཚོ་ཡ་དེ་ལ་འོ་ཡོད་ན་ནི། ཏྲ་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 རིང་པོ་རིང་པོ་རང་ཆ་གཅིག་པ་གཅིག་པ་གཏུབ་པ་ཡིན་ཟེར་ད། ཨ་ནི་དེ་རའི་སི་ཀུ་ཀར་དེ་ཚ་བོ་ཚ་བོ་ཤ་ཟ་འདུག་ར། ཨ་ནི་དེ་མ་ས་ལ་དེ་བླུགས། ཨ་ནི་དེ་བཞུར་བཅུག་ར། ཨ་ནི་དེ་བསྐོལ་ནས་བཞག་ཡིན་པ། གེས་ཀྱི་རི་གུ་ལེ་ཊར་འཕྲོ་བརླག་ཡོད་ས། རི་གུ་ལེ་ཊར། ག་ལ་ཡོད་ར། ཨ་ནི་སྙིང་རྗེ་ལ་བུ་མོ་དེ། ཨ་ནི་དེ་ཞོག་ཁོག་ཡང་ཨ་ནི་ར་ཚེ་གཞན་པ་ནང་བཞིན་གཅིག་པ་གཅིག་རྐྱང་རིང་པོ་རིང་པོ་གཏུབ་པ་ཡིན། ཨ་ནི་དེ་ད་ང་ཞོག་ཁོག་གཏུབ་ཚར་ཡིན། ཨོ་ད་དེ་ཞོག་ཁོག་གཏུབ་ཚར་ཡིན་པ། ད་དེ་ང་མ་ཤི་རུམ་གཏུབ་པ་ཡིན། ད་མ་ཤི་རུམ་ཡང་གཏུབ་ཚར་ཡིན། ད་མ་ཤི་རུམ་དེ་སྡེར་མ་ནང་ལ་བླུགས་ར། འོ་ད་དེ་སྐྱུར་རྩི། སྐྱུར་རྩི་དེ་ང་རང་ཞིང་ཁ་ག་ཅིག་རེད་ར། སྐྱུར་རྩི་དཔེ་ཡག་པོ་སྐྱེས་ཏེ་བཞག་ང་ཚོ་མ་ཡོང་དོ་ཟིན་ད། སྐྱུར་རྩི་དེ་ཁོ་རང་ཆུ་ཡི་བླུགས་མི་འདུག་ཁོ་རང་དཔེ་ཡག་པོ་སྐྱེས་ཀྱི་ད། ཨ་ནི་སྐྱུར་རྩི་ཡང་དེ་རིང་པོ་རིང་པོ་གཏུབ་ཡིན། ཨ་ལུ་ཡ་ཨ་ལུ་སི་སི་སུ་ར་ཧོ་ཀོ་དེ་ལུ་ཨེ་འདྲ་ཞིག་དགོས་ར་འོ་དེ། ཁྱོད་ཚོས་འགྲིག་སྟེང་སྟེང་ཡིན་ད། ཨ་ནི་ཚེ་དང་གཏུབ་ཡ་ཚང་མ་གཏུབ་ཚར་ཡིན་ར། ད་སི་བི་ཅིག་བཟོ་ཡ་ཡིན། སྒོག་པ་པགས་པ་བཤུས་དེ་ར། སྒོག་པ་པགས་པ་བཤུས། ང་སྒོག་པ་པགས་པ་བཤུས་ད་སྒོག་པ་དཀྱིལ་མ་ནས་ག་རེ་ཕྱེད་ཀ་བཏང་གི་ཡ། ཁ་ཤས་ཅིག་ར་ནི་པགས་པ་བཤུས་ལས་སླ་དུ་ཡ། ང་སྒོག་པ་པགས་པ་བཤུས་ཚར་ཡིན། ང་སྒོག་པ་བརྡུང་། ང་དེ་རིང་ང་བརྡུང་བྱ་ཡིན་ད། ཕ་གི་གི་སྟོན་ཡ་ཉོབ་སི་ཡ། སྒོག་པ་དེ་རིང་ང་ད་ཚེ་གཏུབ་ས་དེ་རིང་གང་ང་སྒོག་པ་བརྡུང་ཡིན། སྒོག་པ་བརྡུང་། ཨ་ནི་མེ་གི་ཅིག་ནང་ལ་བླུགས། ཨ་ནི་སྣུམ་ཚ་བོ་བཟོས་ར། ཨ་ནི་བླུགས་ཡ་ད་ལ། ཆུ་བ་རྒྱ་སར་དེ་རིང་ཡིན། ཇ་ལེ་བི་བའི་ནོ་ཇུ་ལེ་བི། ཁྱོད་དེ་དེ། ཇུ་ལེ་བི་འདི་ལ་ཡོད་ར་ཡ། ནེ་པ་ལི། སི་ཏེ། འགྲིག་ར། ཡང་མ་འགྲིག་མང་དྲགས། དེ་ཟ་ན་འགྲིག་གི་རེད། དེ་མང་དྲགས་ཚར་བ་ཅིག་སི་སི་མི་སི་འདུག་ད། ཐོ། དེ་ཉན་འགྲིག་གི་ཅིག་མ་ལ་ཤི། ཅི་ཤི་ད། དེ་བུ་ཆི། ཧོ་ཡ། ཧོ་ཤི་ད་དང་པོ་ཉོན་ཧོ་ཤི། ཧོ་ཅིག་གི་འདུག་ཡ། ཤུ་གུ་ཅིག་གི་འདུག་ཨ། ཤུ་གུ་ཐག་ཤུ་ཅིག་གི་འདུག་ཨ། ཧོ་ཤི་ད། དེ་ནས་ཡང་ཞིམ་ཤོས་འདུག་ར། ད་ང་ཚོ་བ་ཅིང་རེ་ཌི། Ready to eat. ཕ་གི་འདྲེ། ཁྱེད་ཆུ་ད། ལོང་གི་འདུག་ཡོད། Ready? ད་ང་ཟ་ཡིན། དེ་ཨ་ཐ་ཡིན། ད་ང་ཚོ་ཚང་མ་ཚར་སོང་ར། ད་ཟ་ཡིན། སི་བི་ལོ། ལུ་དང་ལོ། ང་ཚང་མ་བྲོས་འགྲོ་དེ། ཏིས་ལོ་ཁ་ཚོང་གོ་ཡ། ང་ལོ། དེ་སར། སི་བི་ལོ། ཨ་མ་ང་ཤི་བ་ལ། ངའི་བུ་མོ་ལས་ཤི་རྒྱབ་ལོ། རི་ནོར་དང་ང་ལ་དུང་རྒྱ་ཤི། ཕིང་རྒྱ་ཤི་ད། ཁ་ལུ་བ། ཕིང་ལུ་བ་ད་ཕིང་གི་སི་བི་གོ་གི་ད། ཡི་གེ་དང་ད་མོ་ལ། དེ་ཚང་མ་ལ་ཏིས་ལུག་ར། ཁ་ལུག་ར་པོ་ཊེ་ཊོ་ལུག་ར། ཤ་ཚོ་ཡིན། ཨ་ལུག་ཨ་ལུག་ཁ་ཆེ་ཨ་ཁ་ཆེ་སི་མི་སུ་ལུས་ད། སུ་ལུས་ལུས་སུ་ལུས། ཤ་ཚོ་ཤ། ཚང་མ་ཏིས་ཏིས་ལུག་ད་དང་པོ་ཉལ་སུ་ལུག་དང་པོ་ཚ་ཡ་ཐལ་ལ་ཤ་ཚོ། ཨ་ཅེ་མ་ལུག་ཨ་ཅེ་མ་ལུག་མ་ཤི་བ་ཤི་ལུག་ཨེ་ས་དེ་ལུག་ད་དེ་ལུག་ས་ལོ། འདི་མ་ལེམ་ད། དེ་བམ་ལ་ཐོས། ང་ཚོ་ཞིང་པ་པི་ཚེར་ག་ལ་མ་ཐོས། མི་ནི་ཟས་ཟས། སུ། མོ། མོ་ནི་སུ་ཟ་ཟས། ང་ནི་ཡ། དེ་ཟ་ན་ཟ་མ་ཟ་མ་ཟ། ང་རང་ནི་ཟ་ན། ཨ་ཅེ་མ་དེ་ཡག་པོ་དཔེ་མཐོང་གི་ཟེར། མཐོང་གི་མི་འདུག་ང་ད་མཐོང་གི་མི་འདུག་མ་མ་ཁྲ་ཡིན་ཟེར། ཨ་ཅེ་དེ་སྤྲད་ད་པ་ཡིན་ཏེ། ཨོབ་ཤ་འོ་དེ་མཐོང་གི་མི་འདུག་ཅིག་ཅིག་ཏུ་ལངས་ཟེར། ཨ་ནི་དེ་ལངས་ས་ད་ད་ཞེ་སྡང་དེ་ཤི། དེ་བཞིན་ཞེ་ད་ཤ། པ་ཡེ་ཀེམ་ར་འདི་ཞིག་ལིན་བཏང་འདུག་ཨོ་ད་ཨ་ཅེ་མ་ཨ་ཅེ་མ་ཡུ་ཆུང་ཆུང་གི། ང་ཚོ་ཡོད་མི་འདུག་ང་ཚོ་གསུམ་མ་ཟ་གི་ཡོད་མ་ར་ཡང་། མ་རེད་ང་གྲོད་ལྟོགས་དེ་ལ་སོ། གྲོད་ལྟོགས་དུ་ནས་ཨེ་འདྲ་ད་ག་ཤི། ཤ་ཚོས་རེད་ཡ་ཤ་དེ་ནས་ཡིན་ནི་དེ་ལ་ཡིན་དེ་ཁྲ་ཁྲ་མི་ངན་ཚོས་ཤ་ངན་ད་ཟ་ཡ་རེད་ཁ་ད་པ། ད་ཚོགས་མ་རེད་ཁོ། ག་རེ། པ་ནིར་ཚོགས་མ་རེད་པ་ནིར་པ་ནིར་ཟ། པ་ནིར་ཟ་ན། དེ་ལུགས་ཟ་ཡིན་གྲོད་ལྟོགས་དེ་ཤི། ཨ་ཅེ་སྐྱ་འགྲོ་ཞིག་ལོ་ལོ། ཐོ་ཐོ་འདི་ལ། སུབ་ཞིག་ཏུ། ད་མ་ཁྱོད་ཅི་བར་སོ་ཁྱོད། སུབ་ལོ། ཁྱོད་ད་ཁྱོད་འོ་ལ་ད་ཁྱོད་དེ། མོ་ར་ཞིག་པ་ཟ་ལ། ཨོ་ཨོ་ང་ཚོ་ཞག་ལ། ཁྱོད་དོན་འདི་ཅི་ཁ་ཅིག་ཡིན་ང་དོན་འདི་ཅི་ཤ་ཅིག་ཡིན་ཤ་ཅིག་ཡིན། ད་ངས་ཟ་ནི་ལྟ་འོ་ལ་འདི་ཏོ། ང་ཚོ་མ་ང་ཚོ་དེ་ཡིན། ཤ་གཅིག་འདི་ཅི་མ་ཤ་དེ་ནི་མང་པོ་བླུགས་ཡིན་ད་དེ་མ་ཤི་ར་མ་སི། ཤ་དོ་ཅིག་ཤ་ཤི་ད། ད་ཡིན་ད་ས་ད་ས། ཨ་ཅེ་མ་ཏག་ཏག་ར་ཤོ། ཙི་པེ་ཞིམ་ས་ས། ཤ་འདི་ཤི་ད། འདི་ཚོ་གི་ར། འདི་ཚང་མ་ཚོ་གི་ར། གཅིག་གཅིག་ལུང་ཟ་གི་ར། ཨོ་ཡ་ཨ་ནི་ཟ་ཚར་ཡི་ད་ད་ང་ཚོ་ཟ་ཚར་ཡི་ལ་ན་ད་ཨེ་འདྲ་རང་ཟ་དེ་ཨ་ནི་ཞིམ་པོ་དཔེ་ཆགས་ཤག་ཁྱེད་ཚོ་ཡང་ནང་ལ་ཊྲའི་བྱེད་ད་ཞིམ་པོ་དཔེ་འདུག་ཨ་ནི་དེ་རིང་འདི་ག་སང་ཡི་ཧོ་ཀོ་ཁ་ཅིག་ར། ཨོ་ཚང་མ་ལོ་ཁམས་བཟང་། དེ་རིང་ཡང་བསྐྱར་སྒོ་ནས་ཅིག་ཨན་བོག་སིང་ཅིག་བྱས་ཡིན། ཨོན་ལའིན་ནས་ཅ་ལག་ཁ་ཤས་ཤིག་ང་ཡིན་སི་ཊོར་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན་ར། ཚང་མ་མཉམ་དུ་ལྟ་གོ། དང་པོ་འདི་ལྟ་གོ་ར། དེ་དང་པོ་དེ། ཨ་ཅི་ཡོད་ནི། ཨ་ཅི་ཡོད་ར། ཨེ་ཅི་ཡོད་ར། ཞེ་རིག་ཡོད་དེ། ཞེ་ལེགས་དུ་བས། ང་ཀོ་པི་རའིཊ་ལེགས་ད། དེ་ཁ་ཚོ་ངར་ཐང་ག་ཡོད་མེད། ཁ་ཆེ་བ་རེད། དེ་ཚོ་ཡིན་ཚུན་པའི་ཧོ་ག་ཚོ་ཡོད། ཧོ་ཚོ་མི་ཡ། ནང་དུ་ཅ་ཡག་པོ་འདུག་བཀའ་དྲིན་གནང་ཞིག་བཀའ་དྲིན་ཞུ། ཨ་ཡོ་ང་ཆེན་པོ་གྱིས། མ་ཁ་ཆེ་དེ་ར། དཔེ་ཡག་པོ་འདུག་ནས་རང་། ཡ་འདི་ལྟ་ད་རྒྱུ་ཆ་གང་ཚེ། མ་རྒྱུ་ཆ་གཅིག་པ་རེད། འདི་ཧོ་ཤེས། ད་འདི་མི་དེ་དེ། འདི་ཀུན་ནི་རེད་ར། འདི་མི་དེ་ང་བེད་སྤྱོད་བཏང་གི་ཡ་ནམ་རྒྱུན་ནི་ནང་ལ་ཡ། ཡག་པོ་ཡོད་ད་ར། འདི། འདི་ག་ཅིང་ཕྱི་རེ་དེ་ཚོ་དཔེ་ཡག་པོ་རེད་ཡ། ང་ཏག་ཏག་རྫོགས་ས་ལ་ཕ། ད་ང་ང་ཡིན་པ་ཁ་ཚིག་ནི་ང་ཡི་ལས་ཅི་མི་འདུག་ད་མི་དེ། འདི་ལྟ་འོ་འདི་ལ་ང་ལ་ཕི་རི་ལ་ཅ་ལག་མང་པོ་རག་སི་ཡ་འོ་འདི་ཡིན་འདུག་ཡིན་ད། འདི་དཔེ་ཡག་པོ་རེད་ཡག་པོ་རེད་ད་དེ་ཚོ་ཉོས་ནས། དཔེ་ཡག་པོ་རེད་མི་རང་གི་རེད། དེ་འདི་ང་འདི་བེད་སྤྱོད་བཏང་གི་ཡ། འདི་བཟོ་འདི་ཕྱི་རེ་ཕྱི་ནས་རེད། ང་ཚོ་ཐལ་ཚོ་ཕྱི་ནས་རེད་ག་རེ་ཕྱི་ནས་དཔེ་ཡག་པོ་རེད་དེ་ཆུ་དཔེ་ཡག་པོ་སིམ་གི་རེད། ཕྱི་རེ་ཕྱི་ནས། ཕྱི་རེ་ཕྱི་ནས་འགྲིག་ཏིང་ཅི་ཕྱི་ནས་འགྲིག་ཡ་ཡག་པོ་རེད། འདི་གང་ཡིན། ཕྱི་རེ་མ་རེད། འདི་གཉིས་ཉོས་རང་ལ་ཡིན། དེ་ཚོ་ང་ཡི་ཉོ་རྒྱུ་རེད་ད། འདི་གཉིས་ཉོས་ཡིན། ཨ་ནི། ཊི་ཤུ་པེ་པར་ཡ། ཊི་ཤུ་ཉོས་ར། ཨ་ནི་ནི། ཨ་ནི་ཡི། འདི་ཊོ་ལེཊ་པེ་པར་རེད་པ། འདི་ཊོ་ལེཊ་འདི་ཚོ་པེ་པར་འདི་ཚོ་དཔེ་ཡག་པོ་རེད་ཡ། འདི་ར་འདི་བཟོས་ཡོད་ཧ་ལས་བེམ་བུ་གི། བེམ་བུ། བེམ་བུ་བཟོས་ཡོད། འདི་དཔེ་ཡག་པོ་འདུག་ད་ད། འདི་ཚོ་འདི་དཔེ་ཡག་པོ་འདུག་འདི་ང་གི་རྐང་ག་ཚོད་ལབ་པ་གཅིག་གཉིས། བརྒྱད། འདི་རྐང་བརྒྱད་ང་ཡི་ར། ད་དེ་ཚོ་ཡག་པོ་ཡག་པོ་ཆེན་པོ། འདི་ད་ལྕགས་ང་ཡག་ཡག་པོ། ཨ་ནི་འདི་ང་གི་གར་བེཇ་ཁ་ཅིག་བེག་འདི་ཡ། འོ་འདི་ང་ཡི་ར། གར་བེཇ་བེག་ང་ཡི། གར་བེཇ་བེག་འདི་གོ་ཏོ་གི་ཡོད་དོ་ག་འདི་ཡག་པོ་དཔེ་འདུག་ར། ཨ་ནི་མི་དེ་ང་ལ་ཕི་རི་ལ་ག་ར་སི་ལ་གོ་ཡ་ནས། ད་ཕི་རི་ཅ་ལག་ད་འདི་ཚང་མ། དེ། འདི་ཕི་རི་ལ་གྱུར། ཧ་ད་འདི། འདི་ང་ཚོ་ཡི་སྤང་ཆ་ཆེར་ཏེ་ས་ཆེར་དུ། ཤོར། གང་ནས་ངས་ཅི་རེད། ཅིག་ལྟ་འདུག་ཨ་མ་འདི་ཡོད་ཅིག་གོ་སོ་དེ་འདི་ཡང་མེད་དེ། ཙི་པེ་ཡག་པོ་ཡོད་ད་འདི་ཚང་མ་ཕི་རི་ལ་རག་ཡོད་འདི་གོ་མོ་ཁ་ཚོན་ཅིག་ད་འདི་ཅིག་ཡོད་དོ་ཧ་ད་ཡོད་ང་ལ། ཨ་ལས་ང་ལ་འདི་ར་ཅིག་ག་ཕི་རི་ར་ཅིག་འདི་ཕི་རི་ར་རེད་འོ། ཅིག་ང་། ང་ཕི་རི་ཅ་ལག་འདི་ཚོ་གཉིས་རེད། འདི་ཚོ་གཉིས། འདི་ཚོ་གཉིས། འདི་ཚོ་བཞི་ང་ཕི་རི་ཅ་ལག་རེད། དེ་འདུག་ཨ། འདི་ཚོ་དྲི་མ་ཞིམ་པོ་རེད་དེ། ཡག་པོ་ཡོད་ད། འདི་སྒོར་མོ་འདི་99་གང་གཅིག་ར་ཞིག་ར། འདི་ལ་སྒོར་མོ་ག་ཚོད་ཅིག་རེད། དེ་ག་དེ་ཉོས་ར་ཡོད། འདི་ལ་སྒོར་མོ་375་རེད། འདི་ལ་ག་ཚོད་ཅིག་རེད་ད་དྲན་པ་བརྗེད་ཞིག་འདི་ང་ནི་ང་ཟླ་བ་འགྲོ་སོང་ཡ། འདི་ལ་སྒོར་མོ་99། 99། 99་གཉིས་དེ། ཉོས་ཡ་གཉིས་ཀྱི་འདི་ཚོ་ཉོས་ཏེ། འདི་གཅིག་འདི་ཚོ་གཉིས་འདི་གཅིག་འདི་ག་སི་ང་ཉོས་རེད། འདི་ག་སི་ལ་སྒོར་མོ་1000་གི་ཅ་ལག་ཉོས་ནས་ཡང་འདི་ཚོ་ཚང་མ་ཕི་རི་རག་འདུག་འདི་ཚང་མ་འདི་ནང་བླུག་དགོས་ར་ཡང་ཅག་འདི་ཉོས་ཁོ་ཚོ་དཔེ་ཡག་པོ་འདུག་ད་འདི་ཚོ་ད་ངོ་ཟེར་ཡ། འདི་ད་དཔེ་ཡག་པོ་འདུག་ཡག་པོ་འདུག་འདི་ལ་ཤིཊ་རྐང་20་ཡོད་20། ངས་ཇོས་ད་ཐབས་ཅིག་ཕན་ཐོགས་ཡོད་ཆུ་ཆུ་ཁིས་ད་ཕ་གི་བལྟས་ད་ངས་བལྟས་གཡུག་ད་སུ། འདི་ཡོད་དེ་ནང་ལོགས་ལ་ཤིཊ་དེ་འདྲ། ཐབས་ཅིག་ཡ་འདི་དཔེ་ཡག་པོ་རེད་ད་འདི་ཕྱི་རི་འགྲོ་རང་ཡོད། ང་འདི་ གཏིང་སྐྱེས་ལ་བྱེད་ཀྱི་ཡོད་ར། གཏིང་སྐྱེས་ལ་བེད་སྤྱོད་གཏོང་གི་ཡོད། ད་ལ་ཡང་བྱེད་ཀྱི་ཡོད། ཨ་ནི་ཕྱི་རེ་ཡང་བྱེད་ཚང་མ་བྱེད་ཀྱི་དཔེ་ཡག་པོ་རེད། ད་དེ་ས་ས་ཨོན་ལན་ཉོ་རྒྱུ་དེ་ག་ཙང་རེད། ད་སི་ཊོར་ནས་ག་ཉོ་ད་ག H&M ནས་ག་ཉོས་ན་ན་ཐོང་ཤེས་ཁོ་ར་གཅིག་གསུམ་ཉོས། དེ་དཔེ་སྙིང་རྗེ་པོ། ཨོ་ཏོ་སི། ཙིང་དེ་ཤི་ཀེ། གཅིག་གཉིས་གསུམ་ཡོད། གཅིག་མོ་གྱོན་ས་ཤི། ཆུང་ཆུང་གི། ཁོ་གཉིས་ལྟ་གི། ཏོ། ཡོན་ཏན་ལ་ང་གཅིག་ཡོད་དེ། གཉིས་པ་དེ་ལ་དེ། ཤར་སྐོར་པོ་ཡོད་དེ་ང་ཚོ། དེ་ཡང་དེ་དུ་རེ་ཆ་སིལ་བུ་དེ། ཨ་ཅེ་ནེམ་ཉོ་ཡི། ཨ་ལས་དེ་ལ་ག་ཚོད་སྤྲད་ལབ་པ། 1899། དེ་ལ་ཡ། ཨ་ནི་དེ་ལ་ག་ཚོད་སྤྲད་ལབ་ན་སྒོར་མོ་300་རེད། སྒོར་མོ་300་རེད་ཡ། ནེག་སི་དེ་ག་དུང་ཅིག་ཉོས་རེད། འདི་ཡང་ང་ཚོ་མ་འགྲོ། དེ་ལ་1500། ཡག་པོ་འདུག་རྒྱུ་ཆ་ཁ་ཁོ་ཡིན་ན། ད་དེ་ད་སི་ཀིན་པ་བརྗོད་ན་མིན་ན་མི་ལ་གཉིས་ཀ་དེ། ཕི་རིཇ་ལ་སྦྱར་ཡ་ད། དེ་སྙིང་རྗེ་མོ་དཔེ་འདུག་བཤད་ཀྱི། དེ་སྙིང་རྗེ་ཤོས་རེད། ཡང་ཉོ་ར་མ་སོང་ན། དེ་འདྲ་ཕི་རིཇ་ལ་སྦྱར་ཡ་ད་ཁོ། དེ་འདྲ་ཤ་ཤ་ཨ་ལས་ང་དེ། དེ་འདྲ་འགྲོ་ད། མེག་ནེ་ཊི། ད་ཁེ་ལོ་མེག་ནེ་ཊི་རེད། ཕི་རིཇ་ལ་སྦྱར་ཡ། ཐུང་གུ་དེ་ཚོ་ཧོ་དེ་ཐུང་གུ་ད། ད་འདི་སྦྱར་ཡ་རེད། དེ་ཚང་མ་ཨེ་ཚོ་སྦྱར་ཡ་རེད། ངས་འདི་ཨེ་ནི་འདི་འདི། སོ་རི། འདི་ཆམ་པ་རྒྱག་ཤག་རང་ལ་གནམ་གཤིས་གྲང་མོ་འགྲོ། གནམ་གཤིས་ཚ་བ་འགྲོ་ལེ་ཡ་ཆེ། འདི་ཆ་ས། ད་last not least། འདི་ཉིན་འདི་བུ་ནང་ལོགས་ཅ་ལག་ལ་ཡོད་ཡ། འདི་སུ་པར་མར་ཀེ་ཊི་ནས་ཉོས་དང་ཚོ་སངས་རྒྱས་ལགས་དེ་ལ་ཡི་བུ་མོ་ཅིག་ཡོད་རེད། སྐད་གྲགས་ཚ་བོ་འགྲོ་ཤེས་མོ། ཡུ་ཊུབ་པར་རེད་མོ། དེ་ང་ཡི་ཉོས་ར་ཡིན་ཅེ་ཆུང་ཆུང་ལ། དེ་ཡིན་ཅེ་མི་ད། དེ་ལ་ག་ཚོད་སྤྲད་རེད། ང་གི་ཡིན་ཅེ། དེ་ལ་ཇེ་གོ་ཁྱོད། འདི་ཉོས་རང་མ་ད། ནི་འདི་གུ་དུང་དེ་ཉོས་རེད་མོ་ད། ཇོ་འདི་ཝལ་འདི་ཁྱིམ་ད། འདི་ལ་1000་ག་ཚོད་སྤྲད་ར། ཇོ། འདི་1000་ག་ཚོད་ 1000 1000་ཆོག་སྟེ། འདི་1000་འདི་ཡང་འདི་དེ་ཏག་ཏག་དེ། ནི་ང་ཚོའི་བུ་མོ་ཆུང་ཆུང་འདི་ལ་ཡང་སི་ཊོ་ཀིང་ཉོས་ཤག་འདི་ནག་པོ་འདི་སྙིང་རྗེ་མོ་འདུག་འདི་ད་སྙིང་རྗེ་མོ་འདུག་འདི་ད་རྫུན་མ་འགྲོ་ཞིག་འདུག་དེ་ཡག་པོ་འདུག་ཨ་ནི་འདི་ད་འདི་ནི་ག་ཉོས་ལབ་པ་ཧོ་གི་སོང་། འདི་ག་ཉོས་ལབ་ན་འདི་སི་ལམ། སི་ལམ་དཀར་པོ་གཅིག་དང་ག་བ་གཞན་པ་འདི། དཀར་པོ་གཅིག་དང་གཞན་པ་གཅིག་ཉོས་སི་གཅིག་དང་། གོས་ས་ཞིག་ཨ་ཡ་ཝ་ཚ་ལ། དེ་ཉོས། མ་ཐེ་ལ། དེ་ཁོ་ཚོ་རྟག་པར་སློབ་གྲྭ་འགྲོ་གི་ར། ཨ་ནི་ཉི་མ་རྟག་པར་དགོས་ད། ཁོ་ཚོ་རེད་ཀམ་ཕོར་ཊེ་བལ་དགོས་ད། ང་ཅི་ནི་དེ་བེ་ཇེས་དེ་ཉོས་རེད། ང་ཅི་མ་གི་མོ་ཤོ་དེ་སུ་ལ་གི་མོ་ཤོ་ག་ཤི་ང་ལ་གི་མོ་ཤོ་གི་མ་ཤི་དེ། ཁ་ཡི་སྙིང་རྗེ་མོ་ད་བ་ལ་རུ་ཆེ་ཨ་ཁྱི་ཚོ་དཀར་པོ་དེ་སྙིང་རྗེ་ད་གི་དེ། སྙིང་རྗེ་མོ་ད། ཡ་ད་དེ་ག་སོང་རེད། གཞན་པ་རྫོགས་སི་ད་རྫོགས་མ་ཨ་དེ་ཉོས་རེད། ཨ་ཅག་ག་མ་གཅིག་བཏང་དོ། ཕ་གི་ཕ་གི། ཆུ་ཆུ་འོ་དེ་ཁྱེར་ད་བས་ཨ་ཅག་ག་མ་གཅིག་བཏང་དོ། ཁྱི་བུ་གི་ཤི་པ་ད་པ་ད། རེད་ཁོ་ཚོ་སུ་བུ་མོ་དེ་ཉོབ་ཅིག་ཨ་ནི་དེ་ང་ཚོ་ལ་ཨ་ཞང་གི་སྐྱེ་དམན་ཨ་ཅག་ག་མ་ཡི་ཨ་ནི་སྤུ་གུ་དེ་ཚོ་ལ་ཀེ་ཧྥེ་ཉོས་ཤག་དེ་ཀེ་ཧྥེ་ཊི་བེཊ་ནི། Thank you. ག་ཤ་ཚོ་ཁ་ཡི་ཆེ་མེད་ལྟ་ཡི་མེད་ར་ག་ཡོད་མེད་ས་གི་ཟ་ཡི་ད་དེ་འདྲ་ང་ཡི་མེད་ད་ཁོ་ཚོ་ཚང་མ་རྒྱན་གྲོགས་འགྲོ་ས་ངའི་པུ་ར་འདི་སོན་ཤག་ཡི་ག་ལེ་ཡི་ད། ཁ་ལག་གྲ་སྒྲིག་ཕྱིན་ཤག་ཡིན་པ། ཁ་ལག་གྲོགས་རྒྱག་ཁ་ལག་ཞིམ་རེ་ཞིམ་དྲག་དེ་ཚོ་ལྟ་ངེས་མི་འདུག་མིག་ད་སང་ཉིན་ཞུ་གི་ཟ་ཡིན། སང་ཉིན་ཞུ་ག་ལེ་ཉུང་སོས་འདི་ཟ་ཡིན། ཡ་ཡ་ཨ་ནི་དེ་རིང་འདི་ག་སང་ཡིན། ད་འདི་ག་སང་རེད་ཤག་ཨ་ནི་བརྙན་ཐུང་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ཚང་མ་ལ་ང་བརྙན་ཐུང་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་།